ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་གཟིགས། ངའི་མིང་ལ་བསྟན་འཛིན་ལྷ་སྐྱིད་ཡིན། ཁྱེད་རྣམ་པས་ངའི་བརྙན་ཐུང་ལ་རྒྱུས་མངའ་དང་། དགའ་མོས་རྒྱབ་སྐྱོར་གང་མང་གནང་རོགས་གནང་། རབ་བྱུང་17བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་དགའ་སྟོན་ལ། བོད་ཕྱི་ནང་གཉིས་སུ་ཡོད་པའི་རང་རེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལོ་གསར་པ་འདིར་མགོན་པོ་མཆོག་སྐུ་ཚེ་རབ་ཏུ་བརྟན་ཞིང་མཛད་འཕྲིན་ཕྱོགས་བཅུར་རྒྱས་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས། གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཞུ། རྟེན་འབྲེལ་གསར་དུ་ཚེས་པའི་ལོ་ཟླའི་ནང་། རྒན་རྒོན་ཚེ་རིང་ནད་མེད་ཡོང་བ་དང་། གཞོན་དར་ཤེས་ཡོན་འཕེལ་ཞིང་བྱ་གཞག་དར། འདོད་ཡོན་ལོངས་སུ་སྤྱོད་པའི་བཀྲ་ཤིས་ཤོག་ཐུགས་རྗེ་གནང་།